ཡིག་སྒྱུར་བ་ཞིག་དང་། ཨ་ནི་དེའི་དེབ་དང་པོ་དེ་ལ་མེའོ་གཙུག་ལག་དཔེ་སྟོན་སློབ་གྲྭའི་གི་ནང་ལོགས་ལ་ད་ལྟ་པར་སྐྲུན་བྱེད་མཁན་ཅིག་དང་། རྩོམ་དེབ་ཀྱི་མིང་ལ་དགོས་གཏུག་ཨ་ནི་པར་སྐྲུན་ཁང་དེ་ཤེས་རིག་པར་ཁང་། དེའི་ནང་ལོགས་ལ་པར་སྐྲུན་བྱེད་མཁན་དེབ་ཅིག་རེད། གཅིག་ནི་ང་ཚོ་ཁོ་གཞོན་ནུ་ཞིག་ཡིན་པའི་ཆ་ནས་ད་ལྟ་ངས་ཁོང་ང་དང་མཉམ་དུ་ཡོད་རེད། ཨ་ནི་ཁྱེད་ཀྱི་ད་རིང་གི་རྩོམ་དེབ་འདི་གི་ནང་གི་དུམ་མཚམས་ཅིག་མར་མཇལ་བ་ཞུ་རོགས་ཞེས་ཞུ་བ། ཐུགས་རྗེ་གནང་། ཐོག་མར་ཚང་མ་ལ་འཚམས་འདྲི་ཞེས་གང་ཞུ། བོད་ཀྱི་གཞོན་ནུ་ང་ངོ་སྤྲོད་ཐུང་ཐུང་རེ་ཞིག་ད་ག་རེ་ཅོ་ཅོ་ང་ངོ་སྤྲོད་ཐུང་ཐུང་ཞིག་ད་ང་ག་རེ་ག་རེ། ཨ་ལོ་ཨ་ལོ། ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས། ག་ཅི་ད། དང་པོ་ང་འགོ་ཚུགས་ལ་ད་ག་རེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་རིང་ང་འདི་ལ་ངོ་སྤྲོད་ཞུ་བ་དང་། ངོ་སྤྲོད་དང་ད་ང་ལ་གདན་འདྲེན་ཞུ་བ་དང་དེ་ཚང་མ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ག་རེ་ད་ཅོ་ཅོ་ལ་ད་ངོ་སྤྲོད་ཐུང་ཐུང་རེ་ཞིག་ཞུས་ན་ད། ངའི་མིང་བསྟན་འཛིན་དོན་གྲུབ་དང་ང་ལོ་ད་ལྟ་15ཡིན། ང་རྒྱ་གར་ལ་སྐྱེས། ཨ་ནི་ག་རེ་ང་རྒྱ་གར་ལ་ག་རེ་སློབ་གྲྭ་དཔེ་སྟོན་སློབ་གྲྭ་ལ་འགྲོ་རེད། ཨ་ནི་ག་རེ་རྒྱ་གར་དཔེ་སྟོན་སློབ་གྲྭ་ལ་ང་འཛིན་གྲྭ་བཞི་པ་བར་འགྲོ། ཨ་ནི་འཛིན་གྲྭ་བཞི་པ་བར་དུ་ཡིན་ན་ད་ག་རེ་དཔེ་སྟོན་སློབ་གྲྭ་འགྲོ་ཡིན་ན་བོད་ཡིག་གཅིག་པུ་རང་ཤུགས་རྒྱག་ཡིན་རེད། ཨ་ནི་ག་རེ་བོད་ཡིག་གཅིག་པུ་ག་རེ་སྦྱང་བཞིན་ད་ང་བོད་ཡིག་སྦྱང་བ་གོ་སྐབས་ད་ག་རེ་ཨོ་ཡག་པོ་རེད་ཟེར་ལབ་ཡོད་རེད། ཨ་ནི་ད་ལྟ་ང་ག་རེ་ཧྥ་རན་སི་ནས་ད་ལྟ་ག་རེ་འཛིན་གྲྭ་10པ་རེད། ཨ་ནི་ད་ཧྥ་རན་སི་སྐད་ཞིག་ལ་ད་ག་རེ་ཡིག་ཚད་ལོ་དང་པོ་དེ་རེད། ཨ་ནི་ཨེ་འདྲས་འགྲོ་བཞིན་ད་ཨེ་འདྲས་ད་ག་རེ་ངོ་སྤྲོད་ལ་ཞིག་ལ་ད་ག་རེ་ཨེ་འདྲ་ཞིག་རེད། ཨ་ད་ང་ག་རེ་ད་རིང་ད་འདི་ལ་ཡོང་ང་ད་ག་རེ་དོན་དག་རོ་ཞིག་ལ་ད་ཨ་འདི་ག་རེ་ད་ངོ་སྤྲོད་བྱ་ཞིག་འདོད་ཞིག་རེད། ཨ་ནི་ང་དེབ་འདི་ག་རེ་ད་དང་པོ་དང་པོ་ལ་ད་2019ལ་འགོ་ཚུགས་རེད། 2019ལ་ད་ང་ནད་ཡམས་འདི་རྐྱེན་པས་ང་ཚོ་ནང་ལ་ལྷག་དུས་ཙམ་པ། ང་ཚོ་ནང་ལ་ལྷག་དུས་ཙམ་པ་ད་ང་ག་རེ་ནང་ལ་ག་རེ་རྩོམ་ཐུང་ཐུང་རོ་བྱ་འགོ་ཚུགས་རེད་དང་པོ། ཨ་ནི་ག་རེ་གཞི་ནས་ག་རེ་རྩོམ་བྲིས་བྲིས་བྲིས། ད་རེས་གཟའ་ལྷག་པ་རྟག་པར་གོམས་གཤིས་རོ་བཞག་ནས། ཨ་ནི་ད་ག་རེ་རྩོམ་བྲིས་དང་པོ་དེ་ར་ང་ག་རེ་ང་རང་གྲོང་པ་ཡང་བསྐྱར་མ་ལ་ཅིག་དགོས་རེད། མོ་དེ་མཉམ་དུ་ག་རེ་བྲིས་རྒྱུ་རེད། ཨ་ནི་མོ་དེ་མཉམ་དུ་ད་ག་རེ་བྲིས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 ། ཨ་ནི་ག་ལེ་ག་ལེ་གོམས་གཤིས་རོ་བཞག་རེས་གཟའ་ལྷག་པ་རྟག་པར་བྲིས། ཨ་ནི་ད་ག་རེ་སོ་སོ་ནང་རང་ག་རེ་བྲིས་ན་ཡག་ད་མི་གཞན་པ་ལ་ཏིས་ག་རེ་ཕན་ན་བསམ་ནས། ངོ་དེབ་ལ་ཏིས་ག་རེ་སོ་སོ་ག་རེ་ཀློག་དགོས་སུ་རེད། ཨ་ནི་སོ་སོ་ཨ་ཅེ་ག་རེ་རྩོམ་བྲིས་མར་ཀློག་བྱས། ཨ་མཉམ་དུ་ག་རེ་སྒྲུང་ཡང་བྲིས་ཡ་ག་རེ་འགོ་ཚུགས་ཡིན་ཞེས་ལ། ཨ་ནི་ག་རེ་སྒྲུང་བྲིས་ཙམ་པ་ད་ག་རེ་སྒྲུང་འགྲོ་ཡིན་ན་ད་ག་རེ་དང་པོ་ག་རེ་ང་བྲིས་ཙམ་པ་ལོ་དགུ་ར། ཨ་ནི་ག་རེ་ཕྲུ་གུ་ཡིན་ཙམ་པ་ག་རེ་ད་སེམས་ནང་ག་རེ་འཁོར་ག་རེ་ད་སེམས་ནང་ག་རེ་འཁོར་ག་གང་ཟག་ག་རེ་བྲིས་ཤེས་ཡ་ག་རེ་ད་ཕྲུ་གུ་ར་བྲིས་ཙམ་པ། ཨ་ནི་ག་རེ་སྒྲུང་བྲིས་བྲིས་ཡང་ཕྱིན་ནི་ག་རེ་རྒྱུད་བཞི་རོ་ར་ཡིན་ད། ཨ་ནི་རྒྱ་གར་བྱིས་སྒྲུང་རོ་ག་རེ་ཀློག་རྒྱ་གར་བྱིས་སྒྲུང་ཚོ་ག་རེ་ཀློག་ག་རེ་ལྟ་ཕྱིན་ཨ་ནི་ག་རེ་འདྲ་བོ་འདྲ་བོ་འདྲ་བོ་མར་ཞུ་ཞིག་ཡོད། ཨ་ནི་ཨ་ནི་ཞིག་ཨ་ན་ག་རེ་ཨ་ནི་ཕྱིན་ནི་ང་ག་རེ་ཧྥ་རན་སི་ཡིན་ཙམ་པ་འཐུས་མི་ཨ་ཞིག་འདུག་ན། ཨ་ནི་ག་རེ་དེབ་དང་འདི་བྱས་ཡག་པོ་འདུག་ལ་ནི། དེབ་ཅིག་ག་རེ་པར་སྐྲུན་བྱས་རེད། ད་ལྟ་ང་དེབ་དེ་ལ་ཡོད་ཀྱི་དེ་རེད། ཨ་ནི་དེབ་ནང་ང་གཉིས་སྒྲུང་113ཡོད་རེད། ཨ་ནི་ག་རེ་ང་མཉམ་ཆ་ག་རེ་མཉམ་དུ་མ་སྒྲུང་113བྱས། ཨ་ནི་113གང་ཡོད་ལ་ན་ད། ད་ངོ་མ་ག་རེ་གོང་ས་མཆོག་གི་ག་རེ་ད་ངོ་མ་དམ་བཅའ་བཞག་ཡོད་ར། ད་ཁོང་གི་ལ་ན་ད་ཁོ་རང་དགུང་ལོ་113བར་དུ་ག་རེ་བཞུགས་ག་ད་ང་ཚོར་སེམས་ཁྲལ་ཆེ་བ་མ་རེད། དགུང་ལོ་113བར་དུ་བཞུགས་ག་ཡིན་ལ་ཡོད་ར། ཨ་ནི་འོ་འདི་ང་གཉིས་དེབ་ནང་ད་ག་རེ་ན་སྒྲུང་113ག་རེ་ཏག་ཏག་རོ་ཡོད་རེད། ཨ་ནི་ཤི་ཨ་ནི་ག་རེ་ང་འདི་ལ་ག་རེ་ཧྥ་རན་སི་སྐད་ཟེར་བ་ད་ང་མ་གཞི་རྗེས་ལུས་ཐེབས་ཡོད་ར། ད་སྐད་དེ་ཡག་པོ་ཤོང་མ་ར། ཨ་ནི་ང་ག་རེ་ཧྥ་རན་སི་ལ་ག་རེ་ཏིས་ཤུགས་རྒྱག་དགོས་ཀྱི་ས། ཨ་ནི་ང་ག་རེ་སྔོན་མ་འགྲོ་ཉི་མ་ད་རྩོམ་བྲིས་ཡ་ད་འདི་སྒྲུང་བྲིས་ཡ་ད་འདི་བྱུང་གི་མིན་ད་ར། ཡིན་ནའི་ད་རྩོམ་མེད་ད་ག་རེ་ཚིག་གཅིག་ཐུང་ཐུང་རོ་ད། ས་ཆུ་བཀའ་སློབ་ད། ཁྱོད་ཚོ་ཁ་ཤས་ག་རེ་ང་ངོ་ཤེས་ཀྱི་རེད། ག་རེ་ང་ངོ་དེབ་ལ་བསྟན་འཛིན་དོན་གྲུབ་ཟེར་གྱི་རེད། ཨ་ནི་འོ་ན་ག་རེ་ང་མཚམས་མཚམས་གོང་ས་མཆོག་བཀའ་སློབ་ཏིས་ཏིས་ཀློག་ཡོད། ཨ་ནི་གཞན་ནི་མེད་ད་ག་རེ་ང་གྲོགས་མོ་ཡང་སྐྱར་མ་འགྲོ་ཡིན་ན་ད། ད་ལྟ་མོ་རྒྱ་གར་ཡོད་ད་ར། ཨ་ནི་མོ་ད་ལྟ་ག་རེ་ད་ང་འགྲོ་ས་ནས་ད་ལྟ་དེབ་ད་ག་རེ་དེབ་ད་ལྟ་མ་ད་ག་རེ་ཨོ་སི་ག་རེ་མང་པོ་ག་རེ་སྤེལ་ཚར་རེད། ཨ་ནི་དེབ་མང་པོ་ཞིག་ག་རེ་བྲིས། ཨ་ནི་མོ་ག་རེ་དེབ་ད་ཚིགས་བཅད་ཡིན་ན་ཡང་འདྲ། སྒྲུང་ཡིན་ན་ཡང་འདྲ། ད་གང་ལྟར་ག་རེ་དེབ་མང་པོ་ཞིག་ག་རེ་པར་སྐྲུན་བྱས་ཡོད་རེད། ཨ་ནི་ད་ང་ག་རེ་བཤད་སྟངས་འདྲ་བོ་ད་ག་རེ་ད། ཞིབ་ཤེས་ཡག་པོ་ཤེས་མེད་ད་ར། ཨ་ནི་འོ་དེ་ད་ག་རེ་གམ་སི་རེད། ཨ་ནི་ང་དེབ་དེ་ད་མིང་འདུག་ར། ཨ་ནི་འོ་དེ་པ་མེད་ནས་སྒྲུང་ནང་ལ་ག་རེ་སྒྲུང་ད་ག་རེ་འོ་དེ་ལ་རྒྱུ་དེ་ག་རེ་དངོས་གནས་ཡག་པོ་བསམ་སོང་། ཨ་ནི་ང་དེབ་དེ་བྲིས་ཟིན་པ་ད་ག་རེ་ལོ་དགུ་ཟེར་བ་ར། ཡག་པོ་ཨེ་འདྲ་རང་བྲིས་ཡོད་མ་རེད་ད། དགུ་ཐུག་ནི་བོད་ཟླ་12པའི་ཚེས་29ལ་རེད། ང་ཚོ་བོད་པའི་ལུགས་སྲོལ་ལ་བོད་ཟླ་12པའི་ཚེས་29འི་དགོང་མོར་མི་ཚང་མས་སྲན་ཚོད་དང་ཕྱུ་ར། ཁམ་བུ་སོགས་རྫས་སྣ་དགུ་བླུགས་ཏེ་དགུ་ཐུག་འཐུང་སྲོལ་ཡོད། དེ་བཞིན་ཟན་རིལ་བཟོས་ཏེ་དེའི་ནང་སོལ་བ་དང་དཀར་ཡོལ། སི་པན། འབྲས། སྐྱུར་པ་ནང་འདྲེན། སྐྱུར་པ་ཕྱི་འདྲེན། གཡུ་ཐོག་ཚྭ། ཁམ་བུ་སོགས་བླུགས་ཏེ། ནང་མི་རྣམས་ལ་དེ་སོགས་གང་ཞིག་ཁྱེར་མིན་བརྟག་དཔྱད་བྱས་ནས། མཚོན་དོན་འགྲེལ་བཤད་རྒྱག་པ་སོགས་བྱེད་ཀྱི་ཡོད། སོལ་བ་ནི་བསམ་ནག་ཡིན་པ་མཚོན་པ་དང་། དཀར་ཡོལ་གྱིས་ལྟོ་ལ་དགའ་ཞིང་ལས་ཀར་སྐྱོ་བ་མཚོན། སི་པན་གྱིས་ཁ་ཚ་པོ་སྟེ་ཁ་ཤུགས་ཆེ་བ་དང་། འབྲས་ཀྱིས་ངང་རྒྱུད་རིང་བ་མཚོན་གྱི་ཡོད། སྐྱུར་པ་ནང་འདྲེན་གྱིས་སེམས་ནང་ལ་བཅངས་པ་དེ་ནང་ལ་ཤ་ཚ་ཆེ་བ་དང་། སྐྱུར་པ་ཕྱི་འདྲེན་གྱིས་བློ་ཕྱི་བལྟས་གྲོད་པ་ནང་བལྟས་ཡིན་པ་མཚོན། གཡུ་ཐོག་གིས་ལྟོ་ཁྲིའི་ཚ་བོ་དང་། ཚྭ་ཡིས་ལེ་ལོ་མཚོན་གྱི་ཡོད། མ་ཟད་དེའི་དགོང་མོ་གླུད་གཡུག་པ་སོགས་བྱས་ཏེ་ལོ་གསར་པའི་ནང་། ལོ་གསར་པའི་ནང་། ཨ་ད་ག་རེ་སྙན་པོ་བྱུང་ན་ག་རེ་ངས་སྒྲུང་གཉིས་པ་ཞིག་ཀློག་པ། ད་ག་སེ་ངས་ཟེར་ད་ག་རེ་ང་ཚོ་དུས་ཚོད་འདི་མང་པོ་འདུག་ད། ཤ་ནི་ག་རེ་ངས་གོང་ས་ད་རིང་འདི་ལ་ག་རེ་ད་ན་གཞོན་ད་ག་རེ་ཕྲུ་གུ་མང་པོ་འདུག་ཨ་ནི་འོ་དེ་ངས་གོང་ས་མཆོག་བཀའ་སློབ་ཐུང་ཐུང་ཞིག་གནང་ན་ཡག་པོ་འདུག་བསམ་སོང་། ཨ་ནི་ང་གོང་ས་མཆོག་ག་རེ་བཀའ་སློབ་འགྲོ་ལན་ད་ག་རེ་ཁ་ཤས་ག་རེ་ང་ག་རེ་ངོ་དེབ་ལ་མཐོང་ཡོད་ཀྱི་རེད། ང་ག་རེ་ཤེས་ཡོན་ལམ་སྟོན་ལ་ཅིག་ད་མཚམས་མཚམས་ང་དུས་ཚོད་རེད་བསམ་པ་ག་རེ་ཀློག་ཡི་ཡོད། ཨ་ནི་འོ་དེ་ནི་མ་ག་རེ་ད་ཚན་པ་ཐུང་ཐུང་ཞིག་ཡིན་རྒྱུ་རེད། བོད་ཀྱི་གཞོན་ནུ་ཚོའི་གནས་སྟངས་དང་སྒྲིག་འཛུགས། གཞོན་ནུ་ཟེར་བ་ནི་སྤྱི་ཚོགས་ཚང་མའི་ནང་གལ་ཆེན་པོ་རེད། ང་ཚོའི་གཞོན་ནུ་ཚོ་འཛམ་གླིང་འདིའི་ཐོག་སྤམ་ཤོར་མ་དགོས་པ་ཡོད་རེད། བོད་ནང་དུའང་གཞོན་ནུ་ཚོ་ཧ་ལས་པའི་ཡག་པོ་འདུག་དེ་ཧ་ཅང་ཡག་པོ་རེད། བཙན་བྱོལ་དུ་ཡོད་པ་ཚོ་ཡང་དེ་བཞིན་དངོས་འབྲེལ་ཆ་འཇོག་འཕེར་བ་ཞིག་དང་། སྤོབས་པ་སྐྱེ་འོས་པ་ཞིག་ཡོད། བོད་པའི་གཞོན་ནུའི་སྒྲིག་འཛུགས་འདི་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་བོད་སྤྱི་པའི་དོན་དུ་ཐོབ་ཐང་དང་བདེན་དོན་རྩོད་པ་རྒྱག་མཁན་གྱི་སྒྲིག་འཛུགས་ཤིག་རེད། གཞོན་ནུའི་སྒྲིག་འཛུགས་བཙུགས་པ་ནས་བཟུང་ད་བར་ཚང་མས་ཧུར་ཐག་གང་ཡོང་ཅི་ཡོང་བྱས་འདུག་པ་དང་། སྤྱི་ཚོགས་ནང་དུའང་རིམ་བཞིན་སྒྲིག་འཛུགས་འདིར་ཆ་མཐོང་ཆེ་རུ་ཕྱིན་ནས་ཡག་པོ་བྱུང་འདུག་ངས་ཚང་མས་ཧུར་ཐག་བྱས་པར་ཐུགས་རྗེ་ཆེ་ཟེར་རྒྱུ་ཡིན། དུས་ཚོད་ཕྱིན་པ་ལས་འགྲོ་རྒྱུ་མང་བ་བསྡད་ཡོད་དུས་དཀའ་ངལ་ལ་གདོང་ལེན་བྱེད་དགོས་པ་གནས་ཚུལ་མང་པོ་ཞིག་འབྱུང་རྒྱུ་ངེས་པས། ཚང་མས་སྔར་བཞིན་སེམས་ཤུགས་མ་ཆག་པར་ཧུར་ཐག་བྱེད་རོགས་ཟེར་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ཇི་ན། ཐུགས་རྗེ་གནང་། རྩོམ་པ་པོ་བུ་ཆུང་བསྟན་འཛིན་དོན་གྲུབ་ལགས་ཀྱིས་བརྩམས་ཆོས་ངོ་སྤྲོད་གནང་བ་མ་ཟད་པའི་ཁོང་གི་མི་ཚེའི་བརྒྱུད་རིམ་ཡང་ངོ་སྤྲོད་གནང་སོང་ལ། ཁོང་གི་ཤེས་ཡོན་གྱི་བརྒྱུད་རིམ་ཡང་ངོ་སྤྲོད་གནང་སོང་། བྱས་ཙང་ང་ཚོ་མིག་ཏུ་ཡང་འདྲེན་དང་། དེ་ནས་ཁོང་དང་འབྲེལ་བའི་ང་ཚོ་ན་གཞོན་རྩོམ་པ་པོ། ཨ་ནི་སྐད་སྒྱུར་བོད་སྐད་གཙང་མ་རྒྱག་མཁན། ཨོ་དེ་འདྲ་མང་པོ་མང་པོ་ཡོང་བའི་གི་སྨོན་འདུན་ཞུ་གི་ཡིན། བསྟན་འཛིན་དོན་གྲུབ་ལགས་ཐུགས་རྗེ་གནང་། ཁྱེད་ཀྱི་བརྩམས་ཆོས་ནི་ནམ་མཁའི་སྐར་ཚོགས་ལྟ་བུ་ཞིག་དང་། ཁྱེད་ཀྱི་སྙན་ངག་ནི་རྒྱ་མཚོ་འབབ་ཆུ་ལྟ་བུ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། དེའི་རྗེས་ལ། ཨོ་ཐུགས་རྗེ།